སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ལས་ཉིན་དང་པོར། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་གཞིར་བཟུང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྐབས་16པའི་བཀའ་ཤག་གི་བཀའ་བློན་གྱི་འོས་གཞིར་མི་འགྲོ་བདུན་གྱི་མཚན་དང་ལོ་རྒྱུས་འཆར་འབུལ་ཞུས་པའི་ཁྲོད། གསང་བའི་འོས་བསྡུ་བརྒྱུད་སྐུ་སྒེར་མ་གསུམ་ལ་དགོས་ངེས་ཀྱི་རྒྱབ་སྐྱོར་ཐོབ་ནས་བཀའ་བློན་དུ་འདེམས་ཐོན་བྱུང་ཀྱང་། འོས་གཞི་གཉིས་ལ་དགོས་ངེས་ཀྱི་རྒྱབ་སྐྱོར་མ་ཐོབ་པར་བཀའ་བློན་གྱི་འོས་གཞི་ནས་ཟགས་རྗེས། འོས་གཞི་དྲུག་པའི་ཐད་སྤྱི་འཐུས་ཤིག་གིས་དགག་བྱ་དང་སྦྲགས་ཁོང་གི་མཚན་བཀའ་བློན་གྱི་འོས་གཞི་ནས་ཕྱིར་འཐེན་དགོས་པ་དང་། དེ་མིན་གྲོས་ཚོགས་ཀྱི་ལས་རིམ་ནང་ལྷན་ཞུགས་གནང་རྒྱུ་མིན་སྐོར་གསུངས་རྗེས། ཁོང་གིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གྲོས་ཚོགས་ནས་ཕྱིར་ཐོན་རྗེས། གྲོས་ཚོགས་ཀྱི་གྲུབ་ཆ་མ་ཚང་བའི་རྐྱེན་གྱིས་བཀའ་བློན་གྱི་འོས་བསྡུ་དང་འབྲེལ་བའི་གྲོས་ཚོགས་ཀྱི་ལས་རིམ་མུ་མཐུད་ནས་བསྐྱངས་ཐུབ་མེད་པ་རེད། ང་ཚོ་དེ་རིང་གྲོས་ཚོགས་ཚོགས་དུས་དང་པོ་གི་ལས་ཉིན་གཉིས་པ་མཐའ་མ་ཆགས་བསྡད་ཀྱི་རེད། ཡིན་ན་ཡང་དེ་རིང་གྲོས་ཚོགས་སུ་ལས་རིམ་དེ་སླར་ཡང་བསྣམས་ཕེབས་པའི་སྐབས། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་འོས་གཞི་དྲུག་པའི་སྔོན་ལ་འདུན་པ་འདོན་གནང་ཡོང་བའི་འབོད་སྐུལ་ཞུས་སོང་བས། སྲིད་སྐྱོང་མཆོག་ནས་འདི་ལྟར་གནང་ཐབས་བདེ་མིན་གྱི་བཀའ་མོལ་ཞིག་གསུངས་རྗེས། འོས་གཞི་གཉིས་པོ་ད་ལན་གྱི་གྲོས་ཚོགས་སུ་འཆར་འབུལ་ཞུ་རྒྱུ་ནས་ཕྱིར་བསྡུ་གནང་སོང་། མ་འོངས་པ་ལ་ཡང་རེ་བ་ཞུ་ཡས་དེ་ག་རེ་ཞུ་གི་ཡོད་པ་ཡོད་ཟེར་ན། བཅའ་ཁྲིམས་ཀྱི་ནང་ལ་གང་ཡོད་པ་གཞིར་བཟུང་བྱས་ནས་འཁོད་གནང་དགོས་ཡས་དེ་དང་། དེའི་བརྒྱུད་རིམ་དེ་མར་ཤར་རྒྱག་འགྲོ་ཐུབ་པ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་གིས་འཛིན་སྐྱོང་ངོས་ནས་གྲོས་ཚོགས་ནང་ལོགས་ལ་མང་བས་ཀྱི་ཐག་གཅོད་ནས་བཀའ་གཅིག་གནང་། ཉུང་བས་ཀྱི་འདོད་པ་བྱས་ནས་ཐག་གཅོད་ཅིག་བྱེད་ཡོང་དུས་ཙམ་པ་ལ་ཡང་འཛིན་སྐྱོང་གི་ལས་ཀ་དེ་བྱེད་ཁག་པོ་ཞེ་པོ་ཆགས་ཡག་གི་ཉེན་ཁ་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་དེ་ཡིན་པས་སོང་ཙང་། ད་རིང་གྲོས་ཚོགས་ཚོགས་དུས་དང་པོ་འདི་ཨ་ནི་ལམ་ལྷོང་ཡག་པོ་ཡོང་ཡ་དང་། རྟེན་འབྲེལ་མ་འཆུག་ཡག་གི་ཆེད་དུ། ད་རིང་བཀའ་བློན་གྱི་འོས་བསྡུ། བཀའ་བློན་གྱི་འོས་མི་བཏོན་ཡ་དེ་ཕྱིར་འཐེན་བྱེད་ཀྱི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་གི་ཡིན། གྲོས་ཚོགས་རྗེས་མ་ཅིག་ལ་འཁྱེར་ཡོང་བ་ཡིན་ན་དེ་ལྟར་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞི་རྩའི་ད་ལན་གྱི་གྲོས་ཚོགས་དེ་བཞིན་ཕྱི་ཚེས་6ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་རིན་པོ་ཆེ་བསྩལ་གནང་མཛད་པའི་བརྒྱུད། གྲོས་ཚོགས་འཐུས་མི་རྣམས་དམ་བཅའ་ཕུལ་ཐུབ་པ་མ་ཟད། གྲོས་ཚོགས་ཚོགས་ཐུབ་པའི་གནས་སྟངས་ཤིག་ཆགས་ཡོད་སྟབས། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གནད་དོན་དེ་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་སྤྱི་མོས་ཐོག་གཏན་འབེབས་གནང་སོང་བས། དོན་ཚན་བཞི་ཅན་གྱི་གྲོས་ཆོད་འདིའི་ནང་མགོན་པོ་གང་ཉིད་ལ་བཀའ་དྲིན་བླ་ལྷག་ཏུ་ཆེ་ཆེ་ཆེ་ཞེས་ལན་བརྒྱར་ཞུས་པ་དང་ཆབས་ཅིག་ཆོལ་གསུམ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ཡོང་བར་འབད་འབུངས་ལྷོད་པ་མེད་པར་བྱ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2021ཟླ་བ་10པའི་ཚེས་1བྲིས་འདུག་ཚེས་12ལ། གཞན་ཡང་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁ་སང་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་བགྲོ་གླེང་སྐབས་ཕུལ་བའི་བཀའ་འདྲིར་བཀའ་ལན་དང་། དེ་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་བའི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐད་བགྲོ་གླེང་གིས་གཏན་འབེབས་གནང་རྗེས། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་མཇུག་བསྡོམས་ཀྱི་གསུང་བཤད་གནང་། ཨ་ནི་འབོད་སྐུལ་ཟེར་ན་མི་འདུག་ད་ང་ཚོ་དེ་རིང་གྲོས་ཚོགས་ཚོགས་དུས་དང་པོ་ཚོགས་ཚར་བ་ཆགས་ཡོད་རེད། ད་གྲོས་ཚོགས་ཚོགས་དུས་དང་པོའི་ནང་ལོགས་ལ་ལས་རིམ་གལ་ཆེ་བ་མང་པོ་ཅིག་བཤམས་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་ཆ་ཤས་ཡག་པོ་བཞེས་གནང་སོང་། ད་མི་ཚང་མ་གི་བསམ་བློ་གཅིག་ནང་བཞིན་ཡོང་ཡ་དེ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁོ་མ་འདྲ་བ་ཡོང་ཡ་དེ་ཆོས་ཉིད་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡིན་ན་ཡང་ད་གྲོས་ཚོགས་ནང་ལོགས་ལ་ལུས་དང་། ཨ་ནི་ད་ག་ནང་བཞིན་གྱི་ངག་གི་ཀུན་སྤྱོད་རེད། ཨ་ནི་ད་ག་ནང་བཞིན་གྱི་ཚིག་ཇ་བེད་སྤྱོད་བཏང་སྟངས་ཡིན་ན་ཡང་ད་གྲོས་ཚོགས་ཀྱི་སྐད་ཡིག་དང་མཐུན་པ། ཁོ་གྲོས་ཚོགས་ཀྱི་ཆེ་མཐོང་དང་ལྡན་པ་ཡོང་ཐུབ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་འདུག་དེ་ཚོགས་གཙོ་གཉིས་གཅིག་པུ་གི་འབོད་སྐུལ་ཞུས་ནས་ཡོང་ཐུབ་ཡ་ཅིག་རེད་མི་འདུག་ད་རྣམ་པ་ཚོ་མི་རེ་ངོ་རེ་ནས་དེ་དགོངས་པ་བཞེས་ནས་གང་ལྟར་ང་ཚོ་འདི་ཡག་པོ་ཅིག་འགྲོ་ཐུབ་ཡ་གི་ཐོག་ལ་འབད་བརྩོན་ཞུ་དགོས་ཀྱི་འདུག་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་38པ་ནང་གསལ། ད་ལན་གྱི་གྲོས་ཚོགས་དེའི་ཡུན་ཚད་དེ་བཞིན་དམ་བཅའ་ཕུལ་བའི་ཉིན་ནས་ལོ་5ཡིན་སྟབས། སྤྱི་ལོ་2026ལོའི་སྤྱི་ཟླ་10པའི་ཚེས་7བར་ཡིན་སྐོར་ཡང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།